ཡོ། ཚང་མ་ལོ་ཡང་བསྐྱར་སྒོ་མཇལ་བ་དང་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ག་པར་སླེབས་ཡོད་ལབ་ན་ཡ། འདི་སླེབས་དུས་ག་རེ་རྡ་རམ་ས་ལ་སླེབས་དུས། གནམ་གཤིས་ཡོད་གྲང་མོ་ཐོག་ཡ། རྡ་རམ་ས་ལ་སླེབས་ར། ང་ལྡེ་ར་ལྡུན་སླེབས་ར། ལྡེ་ར་ལྡུན་ལ་ཁ་སང་ཏོག་ཙམ་ཉི་མ་ཤར་ཡ་འགོ་བཙུགས་སོང་ར་ཡ། ད་ད་ལྟ་རྡ་རམ་ས་ལ་ཏོག་ཙམ་གནམ་གཤིས་ཏོག་ཙམ་གྲང་མོ་འགྲོ་བཞིན་འདུག་ངས་ཕྱི་ལོགས་གནམ་གཤིས་བསྟན་འོ་ར་དེ། ད་ལྟ་ཏོག་ཙམ་ཉི་མ་འགྲོ་ཤར་འགྲོ་ཕྱི་ད་ཞོགས་ཀས་ཡོད་གྲང་མོ་འདུག་ཡ། ཉིན་གུང་ག་འདྲ་འགྲོ་བཞིན་ན་ཧ་མོ། ཉིན་གུང་ད་ཏོག་ཙམ་གྲང་མོ་ཡོད་ཀྱི་རེད་བསམ་གི་འདུག་མིན་ད་ཏོག་ཙམ་ཉི་མ་ཚ་བོ་ཡོད་ཀྱི་རེད་བསམ་གི་འདུག་ཁ་ཤས་ན་ཉི་མ་འགྲོ་ཤར་ཤར། ཡ། Let's see. ད་ད་ལྟ་ང་བྷི་རེག་ཕ་སི་ཟ་འགྲོ་ཡ་ཕྱི་ལོགས་ལ། ཨ་ནི་བསྟན་འོ་རང་ཚོ་ལ། ད་དེ་ངས་ཞོགས་ཀས་པ་ར་ཊ། ཞོགས་ཀས་བྷི་རེག་ཕ་སི་སླེབས་ས། འདི་ནི་མ་ལི་ཏའི་དེ་སླེབས་དེ་ད་ར་ཡ། ཨ་ནི་ག་རེ། ཁོ་ཚོང་ཁང་དེ་ལ་ངེས་ཅན་མི་སྲུང་བ་ཞིག་མི་འདུག་ར། ཨ་ནི་བོ་རིང་ཕོ་རྒྱུར་ཞོགས་ཀས་ཅིག་ཡ། བྷི་རེག་ཕ་སི་ཟ་ཅིག་ཡ། ཨ་ནི་བོ་རིང་ངས་རྒྱ་ཆེན་པ་རྒྱ་དེ། अभी मेरा चाय, चाय हो गया? Oh, thank you. Oh, thank you. འདི་ཚོང་ཁང་ག་པར་དེ་ན་འདི་སི་ཀའི་ཝེ་དང་རྡ་རམ་ས་ལ་གི་སི་ཀའི་ཝེ། འོ་འདི་ཨོ་པོ་ཟིཊ་ཁོ་རང་འདུག་ཡ། བྷི་རེག་ཕ་སི་ཟ་དེ་འོ་ད། བྷི་རེག་ཕ་སི་ཟ་དོན་དུ་མ་སྤི་ཤ་འོ་ཡ། खाओगे? ब्रेकफास्ट खाओगे? ये ले लो आप। बैठो। नाम क्या है आपका? करण। हाँ? करण। करण। ये परांठा खाओगे? परांठा खा लो ना। चाय पियोगे? ये आप चाय ले लो। मेरे लिए और एक परांठा बनाना। और एक परांठा और एक चाय। नाम क्या है आपका? करण? करण है ना? उम्र कितना है आपका? 4। 4 उम्र। कहाँ रहते हो? नहीं, 4 नहीं, 5। 5 है? ओहो, आपका तो अपना उम्र भी कंफ्यूज है। अभी क्या पढ़ाई जाते हो? स्कूल जाते हो? स्कूल नहीं जाते? पाँचवीं क्लास, पाँचवीं लेना तो फिलहाल आप ये होना चाहिए, केजी, एलकेजी जाते हो? हाँ? कौन? आप एलकेजी जाते हो? स्कूल? पता नहीं अभी। དངོས་གྲུབ་སློབ་གྲྭ་ལ་ཁ་ལས་LKG ལས་ར་ཡ་གོ་ཚུ་མ་སེ། ང་ལ་མཱ་སི་ཨེག་སི་ཊྲ་ཅིག་ཡོད། ངེད་ཀྱི་ཕྲུ་གུ་མཱ་སི་མ་གྱོན་ལས་དེ་ཤི། बाद में ये पहन लो मास्क, ठीक है? बीमार नहीं होगा फिर। बाद में पहन लो, अभी खाना खा लो। दोस्ती, मक्खन खाएगा? मक्खन खाएगा? ये लो, आधा आधा कर लेते हैं ना हम दोनों। ये लो मेरा आधा, आप खा लो। तो परांठा कैसा है? परांठा कैसा है? अच्छा है? तो आप कहाँ जा रहे थे वैसे? कहाँ पर? पैसा मांगने। कहाँ? पैसा मांगने। पैसा मांगने? हाँ। क्यों? मम्मी पापा क्या करते हैं? वो भी पैसा मांगते हैं। हाँ? वो भी पैसा मांगते हैं। वो भी पैसा मांगते हैं? हाँ। काम नहीं करते? करते हैं। हाँ? करते हैं। क्या करते हैं काम? कुकर गेटी करते हैं। हाँ? कुकर गेटी करते हैं। कुकर गेटी बोलेगा तो क्या है? ठीक करते हैं। ठीक करते हैं? ठीक करते हैं। मैं समझा नहीं। ཧ་ཤ་མ་ཟེར་ཡ་ཁོ་ཀུ་ཀར་ག་ཏི་ཡིན་ནི་ཅིག་ལ་ཟེར། ཀུ་ཀར་ག་ཏི་གོ་ཚུ་མ་ཟེར་ང་ཁ་དྲོ་ཅིག་ཡིན་ནོ་ཡ། तो माँ बाप अभी कहाँ पर है? ये कुकर नहीं होता है, cooker. Cooker. Cooker? हाँ। खाना पकाते हैं वो? हाँ, उसका ठीक करते हैं। उसको बनाता है वैसे, रिपेयरिंग ठीक करते हैं, ठीक करते हैं। कुकर ठीक करते हैं लश। खाना कैसा था? बढ़िया? अच्छा। बढ़िया था? अच्छा था? तो अभी और खाओगे? पैक कर दिया। हाँ, पैक कर दिया, हाँ। मैं पैक कर दिया बोल दिया, ठीक है? अभी वो आपको एक परांठा पैक करके देंगे, ठीक है? तो फिर मैं चलता हूँ, है ना? बाय। आराम से खा लो, है ना आप? ད་ད་ལྟ་བྷི་རེག་ཕ་སི་ཟ་ཟ་ནས་བཏང་ཟ་དེ་འདིར་འགྲོ་བསམ་སྟེ་ག་རེ་རྡ་རམ་ས་ལ་གི་སི་ཀའི་ཝེ་གི་ཅི་ཡ། དེ་ལ་འགྲོ་དགོས་བསམ་དེ། ད་ནང་ལོགས་ཨེན་ཊི་རི་བྱེད་ས་ཡིན། नहीं, खाली है। खाली है? हाँ। इसको ये वापस दे दीजिए। हाँ, मैं वापस आ दूँगा। ཡ་ད་ང་ཚོ་དེ་ཨེན་ཊི་རི་བྱེད་ས་ཡིན། ཨེན་ཊི་རི་གང་ནས། ཊི་ཀེ་ཊི། དེ་ཚར་དང་པོ་འགྲོ་ར་གོ་སོང་མི་འདུག་ཡ་ད་ང་ཚོ་ཨེན་ཊི་རི་བྱེད་ས་ཡིན། ཨེན་ཊི་རི་བྱེད་ས་ཡིན། ད་རའུན་ཌི་ཊི་རིབ་ལ་འདིར་ཤ་རེ་སྒོར་མོ་500་རེ་བྱས་ཡར་མར་འགྲོ་ཡ་ལ་ཡ། ཨ་ནི་ཆུ་ཚོད་5་དང་ཕྱེད་ཀ་སྔོན་ལ་སླེབས་ས་དགོས་འདུག་ཡ། ད་ང་དེ་ཝེ་ཊིང་བྱེད་བསྡད་རེད། ད་འདིར་ཁ་ལེ་ད་རྒྱ་གླིང་རེད་ར། རྒྱ་གླིང་རྒྱ་གླིང་ར། ད་ང་བོད་པ་དང་ག་རེ་ན་ཧ་མ་སོང་ཡ། འོ་དེ་སྔོན་མ་ཚར་གཅིག་འགྲོ་རེ་འགྲོ་མྱོང་ཡོད། ཡིན་ན་འདི་ག་ཐག་རིང་པོ་འགྲོ་མ་མྱོང་ཡོད། ང་ཚོ་སན་སྟ་ར་ནས་སྒང་འགྲོ་ས་ཞིག་ཡོད་རེད་ཡ། འོ་དེར་འགྲོ་མྱོང་ཡོད། འོ་འདི་ད་འགྲམ་འགྲམ་རེད། སྐར་མ་5། སྐར་མ་5་ནང་སླེབས་འགྲོ་རེད་ཡ། ད་དེ་ཡང་ཏོག་ཙམ་ཐག་རིང་པོ་འགྲོ་ཞིག་ད་ག་འདྲ་འགྲོ་ཞིག་ད་ལྟ་འོ་ད། རྣམ་པ་ཚོ་བིའུ་ཞིག་ལྟ་དེ། ཝའོ། གནམ་གཤིས་དཔེ་དར་གྱིན་འདུག་ཡོད། ཨོ་ཀེ། ཡ་ད་ང་ཚོ་ད་ཨེན་ཊི་རི་བྱེད། ཨོ་ཀེ། सेंटर में। सेंटर में। ང་ཚོ་གཟུགས་པོ་ཆེ་མདོག་རྒྱག་མདོག་མཐོང་ཡོད་ཀྱི་ར། སེན་ཊར་དེ་ལ་རྒྱ་གླིང་ཡར་མར་ཨབ་ཌའུན་བྱས་ཡོད་ཟེར། ཨོ། ང་ཚོ་ཡ་འདི་ག་རེ་འདི་མེ་ནུ་ཨལ་ལི་བན་བྱེད་དགོས་བསམ་ཟེར་ར། ཡ་ནི་མེ་ནུ་ཨལ་ལི་བན་མ་བྱེད་ཡ། ག་རེ། ཁོ་རང་ཚོ་ཀམ་པུ་ཊར་ཅིག་ནས་སེམས་ཁྲལ་བྱེད་དགོས་མི་འདུག་ཡ། ཀི་ལོ་600་བར་དུ་འཁྱེར་ཐུབ་ཡ་མི་རྒྱས། ད་ང་ཚོ་འགྲོ་ཡོད་ག་ཆགས་ན་ཡ། མི་གཅིག་ལ་སྒོར་ཀི་ལོ་90་ཙམ་བཟོས་ར་ཡ། ཕལ་ཆེར། ང་ཚོ་འགྲོ་རྐང་ལྔ་བཞི་ལྔ་འགྲོ་ཞིག་ཟེར་ཡོད། ཟེར་ཡ། ད་ལྟ་བྱས་ན་ཨོ་སྟི་ཁ་ཅིག་ནི་ཀི་མལ་དེ་ལ་བཞག་འོ་ཟེར། འདི་བྱས་ཏེ་ཟེར། འདི་འདྲ་འདི་འདྲ་འདི་འདྲ་བྱས་ཏེ་ཡ། འོ་ཅིག་ཀི་མལ་དེ་ལ་བཞག་གོ་ཡ། ང་ཕྱོགས་གཅིག་ལ་བསྡད་ཡ་ཅིག་གོ་པོ་རོ་ཕྱོགས་གཅིག་ལི་ར། རི་ཡ་བཞག་བ་ལ། ཀིམ་ཏོ་འགྲོ་དེ་ཤི་ཁ་ཟ། ད་འདི་གཅིག་འདི་སླེབས་སོང་ཡ། གཅིག་ཁེ་བཟང་ཡོད་ཡག་པོ་ར། ད་ཁ་ཅིག་ན་སྔོན་མ་ཡིན་ན་མེག་ལོར་གྷན་ཇི་འགྲོ་ཡ་ལ་སྒོར་མོ་ཊེག་སི་ནང་འགྲོ་མེག་ལོར་གྷན་ཇི་ཡིན་ག་རེ། རྡ་ཤོད་ལ་འགྲོ་ཡ་ན་ཡ་ཊེག་སི་ནང་སྒོར་མོ་300 400་ཨེ་འདྲ་འགྲོ་ལེ་ཡོད་རེད། ད་ད་ལྟ་འདི་ལ་འགྲོ་བ་ཆ་བཞག་ན་སྒོར་མོ་250་རེད་ད། ད་དེ་ཞིག་ད་ཁེ་བཟང་ར་ཁེ་བཟང་ར་ཡ་ཅག་ལྷོད་ལྷོད་ཕྱིན་སོ་སོ་པ་རའི་ཝེ་སི་ག་ལྷོད་ལྷོད་ཕྱིན་ལེ་ཡ་ར། ད་དེ་ད་མེ་ཡོ་བ་པོར་རྡ་ཤོད་ཡ། དེ་པོ་ད་པོ་ར་ཨེ་འདྲ་ཞིག་པི་ལེན་རེད་ད། ཁ་ཐུག་རེད་ད། ད་དེ་ནས་མར་འགྲོ་ཡ་ཤི། ཝའོ། ཨི་མེ་ཇིན་བྱེད་ད་ར་དེ་གང་ག་ཞིག་ག་རེ། བྷི་རེག་དེ་ཆེ་ག་བྱས་ན་ད་ཉང་ཞིག་ཁ་ཐུག་གོ་སོར་འགྲོ་ཡ་ཆོག་པ་ལ། ཡོ། ད་དེ་ང་དེ་རྡ་རམ་ས་ལ་སླེབས་ས་ཡིན་མ་ཡ་རྡ་ཤོད་ལ། ད་མ་རྡ་ཤོད་ནས་ཡར་འགྲོ་དེ། ཡིན་ད་ང་དེ་ལ་འདི་སྐད་ཆ་དྲན་ལེ་མ་བྷས་ག་ཅི་ཡ། ང་ལ་ཏེས་ཅིག་ག་རེ། ང་དེ་ནས་ཚེས་པ་2་པ་ལ་ང་མན་ཌི་འགྲོ་གི་ཡ། མན་ཌི། མཚོ་པདྨ་ཡ། མཚོ་པདྨ་ལ་འགྲོ་ཡ་ཡིན་ཚེས་པ་2་པ་ལ། ཨ་ནི་བྷས་ཆུ་ཚོད་ག་ཚོད་ནས་ག་ཚོད་བར་དུ་འདུག་ག་འདི་སྐད་ཆ་དྲན་ལེ་ཡ། དེ་ནས་ཆུ་ཚོད་ག་ཚོད་ལ་ད་མན་ཌི་འགྲོ་ངེས། ཨ་ནི་ཁྱེད་རང་ཚོ་གལ་སྲིད་མན་ཌི་འགྲོ་ངེས་བྷས་ཚོའི་ཊའི་མིང་ཧ་གོ་བ་ཡིན་ན་ཡ། ཞོགས་ཀས་ཆུ་ཚོད་7་དང་སྐར་མ་10་ལ་གཅིག་འདུག་ཨ་ནི་3་པ་ལ་གཅིག་འདུག་ཨ་ནི་དགོང་དག་ཆུ་ཚོད་7་པ་སོགས་ལ་གཅིག་འདུག་ཡ། ཨ་ནི་འདུག་ས་ཏོ་འདུག་ཞོགས་ཀས་འགྲོ་ཡ་དེ། ལྟེམ་ཤེས་རོ་མཐོང་གི་འདུག་ཁ་ཅིག་ན་ན་ཞོགས་ཀས་འགྲོ་བ་ཞིག་ན། ཚེས་དང་པོ་ཕར་ལི་ར། ཚེས་དང་པོ་སླེབས། ཨ་ནི། དང་པོ་སླེབས་ཡ་ཆ་ན། ད་མཚོ་པདྨ་ལ། ཁྱོན་བསྡོམས་ཆུ་ཚོད་3་པ་སོགས་ལ་མཚོ་པདྨ་སླེབས་ས་རེད་ཡ། མིན་སི་ད་ཆུ་ཚོད་འདིར་དོ་ཧ་རེ། དྲུག་བདུན་སོ་རེ་ཞིག་ཡ། ཡ་ང་ཚོ་བའི་རོཌ་ང་རང་ཚོ་ཊེག་སི་ལ་འགྲོ་བ་བྱས་ན་ཆུ་ཚོད་6་ནང་སླེབས་རུ་འདུག་ར། ཡིན་ན་བྷས་ཏེས་ཅིག་ཊའི་མིང་ལོགས་ཀ་འགྲོ་ཞེས་ཤི་ད། མིན་སི་ད་ཁོ་སྒུག་སྒུག་འགྲོ་གོ་ར། འོན་ཅི་ནི། ཡ་ད་ང་ད་ནས་ཡ་རང་ཅག་ལོག་འགྲོ་ཡ། ཡ་མ་གཞི་འདི་སི་ཀའི་ཝེ་དེ་ཡོད་མ་ལས་ལ་ཆུ་ཚོད་སྐར་མ་20 25་འགྲོ་སྐོར་སི་ར་ཡ། ཧ་ཅང་མ་སི་ཏེ་ཤི། མ་གཞི་ནི་ཊེག་སི་ནང་ཡ་ཛ་སི་འགྲོ་སྐོར་གྱི་ཡོད་བསམ་སི་ཡ། ཡིན་ན་འགྲིག་ཤི་ད་སི་ཀའི་ཝེ་དེ་ཏེ་ཤི། ཅི་པར་རེད་ཤི་ད་ཊེག་སི་ཟིན་ན་ཡ། ཨེཊ་ལིསཊ་སྒོར་མོ་50 80་ད་སོ་སོ་སྦུག་ན་བསྡད་ཡོད་ར་ཡ། So, here we go again. ཨོ། ཨ་ནི་ང་གཅིག་ལ་ཡ་དྲན་པ་བྱ་ཞིག་ཡ། གལ་སྲིད་ཁྱེད་རང་ཚོ་དེ་འདྲ་ན་འགྲོ་ཡ་གི་མི་རུ་ཡོད་ན་ཡ། བྷས། གྲི་རྩེ་ནའོ་རིགས་དང་ནི་ཁ་རེ། ཐ་མག་རོ་དང་ལའི་ཊར་འདི་ཚོ་མ་ཁྱེར་ན་ཡག་ཤོས་ཤག་ག་ཅི་ལབ་ན་དུས་ཤེས་པི་ཡོ། སུ་རི་ཊརན་རག་གི་མིན། Who knows ར། སོང་ཙང་ནི་རང་ཚོ་ལ་ཨབ་ཌེཊ་སྤྲད་བསམ་སོང་བསྡད་ཤག किधर से? Airport སྐོར་ར་རྒྱག་འགྲོ། नमस्ते। Okay, thank you. བོད་ལ་དེ་བོད་གནམ་གཤིས་ནི་སྐབས་ལ་སིན་ཟི་དཔེ་སྐྱིད་མདོག་མཐོང་དེ་ཡ་དེ་རྒྱབ་ལོགས་ཆ་ལ་ཡ། ཀེམ་ར་ནང་མཐོང་གི་མེད་ཨང་མ་སི་ར་ཁ་ཤས། མ་གཞི་ང་ཁ་ཤས་མ་སི་ཨེ་འདྲ་ནེ་ཅུ་རལ་འགྲོ་ད་ཨེ་འདྲ་ཁ་ར་གི་རིན་གི་རིན་མཐོང་གོ་ར་དཔེ་སི་ཁ་ཤས་སེམས་པ་དེ་སྐྱིད་པོ་འགྲོ་བྱུང་དུ་ཡ། ང་དེ་ང་མང་ཆེ་བོ་ར་ཤིང་ནགས་འགྲོ་ད་རི་སྒང་ད་ཨེ་འདྲ་འགྲོ་ཡ་དཔེ་དགའ་བོ་ཡ། ཁྱེད་ད་ལ་སེ་ལེན་སི་ཀེམ་ར་ཡོད་མ་ར་ཁོང་ཅག་ཁ་ཅན་ས་ཆ་མང་ཆེ་ད་ཁ་ལོར་ད་མུ་བི་ནང་ལྟ་ཡིན་པ་ཡ། ཨེ་འདྲ་མང་ཆེ་ཨེ་འདྲ་ས་ཆ་ཁ་ར་དེ་འདྲ་ལིབ་འགྲོ་ད་ཨེ་འདྲ་ལ་སེ་ལེན་སི་ཀེམ་ར་གར་གི་ད་ཡ། ད་ལྟ་དེ་ཀེམ་ར་ནང་མཐོང་གི་མེད་ཧ་གོ་མ་སི་ར་ཡ། དེ་ཡིན་ན་རི་སྒང་པོར་གངས་རྒྱག་ཤི་ཡ། ང་དུས་ཚོད་ཏོག་ཙམ་མང་པོ་ཡོད་ན་ད་འགྲོ་ས་རེད་ཡ་ཉི་མ་གཅིག་ཡ། ཡིན་ན་ཡང་ང་དུས་ཚོད་ཞེ་དྲག་མེད་ཁ་ཅན་ན། གཟའ་མིག་དམར་ལ་ཡང་ང་ཚོ་ལས་ཀ་འགྲོ་རེད་ཡང་ཡ། གཟའ་མིག་དམར་ལས་ཀ་འགྲོ་རེད་འོན་ཆེ་ནས་དུས་ཚོད་ཞེ་དྲག་མི་འདུག་ལེ་ཀིན་ཉི་མ་གཅིག་འགྲོ་ཡ་ད་གང་ལ་ཡ། རྡ་རམ་ས་ལ་སླེབས་ཉི་མ་གཅིག་ལ་ཡ། རི་འཛུལ་གྱི་འདུག་སོང་ང་ད་ད། རི་སྒང་ལ་ཟ། མ་གཞི་ང་ཊེ་ཀིང་ཧའེ་ཀིང་འགྲོ་ཡིན་དུས་ཡ་ཀེམ་པིང་འགྲོ་བྱེད་དཔེ་དགའ་བོ་ཡོད། ད་ད་རེས་ཡུན་རིང་པོ་རྗེས་ལ་ཡ། སོ་ལོ་ཊི་རིབ་འགྲོ་ཡིན་ད་ཡ། ནམ་རྒྱུན་ན་རོགས་པ་འགྲོ་ད་ཨིན་ཌི་ཡ་འགྲོ་དུས་ཡོད་ད་ར། ད་ད་རེས་ཡུན་རིང་པོ་རྗེས་ལ་ང་རང་གཅིག་པུ་འགྲོ་ཡ། ད་ང་ཚོ་སླེབས་ས་ཡ། སླེབས་སོང་སྐར་མ་ཨ་ཙི་འགོར་སོང་ད་དུས་ད་ར་སྐར་མ་20་འགོར་ཤག་སྐར་མ་15་20་ད་ཨ་རམ་འགོར་ཤག་ཊེག་སི་ཟིན་ན་ད་ཏོག་ཙམ་མགྱོགས་པ་ཡོད་ས་རེད་ཡ། ཊེག་སི་ཡིན་ན་སྐོར་ནས་སླེབས་པ་ར་ཡོད་སྐོར་དགོས་ར། ཊེག་སི་ཟིན་ན་ད་ང་ཚོ་ཏོག་ཙམ་མགྱོགས་པོ་སླེབས་སོང་། ང་ཚོ་མེག་ལོར་གྷན་ཇི་རང་ས་སླེབས་ཚར་ཡིན། ཡོ། ཨོ་དེ་ཉི་མ་དེ་ལ་ཁ་རེ་བོད་པ་ཁྲོམ་ས་མང་པོ་ཡོད་རེད་ད། བོད་པ་ཁྲོམ་ས་དེ་ཚོ་པོར་བན་ཅིག་ད་ཁ་ལོ་གསར་གྲ་སྒྲིག་བྱེད་བསྡད་ཟེར་ཚང་མ་ཡོ། བོད་པ་ཁྲོམ་ས་ལ་ན། བོད་པ་ཁྲོམ་ས་ལ་ན་ཨེ་འདྲ་འགྲོ་ཡོད་ཁ་རེ། ཨེ་འདྲ་འགྲོ་ཡོད་ཁ་རེ། ཨེན་ཊིག་ཅ་ལག་འགྲོ་ཨེ་འདྲ་ཡོད་ཚིག་གོ་འགྲོ་ད་ཨེ་འདྲ་འགྲོ་བཙོང་གོ་རེད་ད་ར་པོ་ར་ཡིན་ན་ད་ད་བན་ཅིག་ཟེར། ལོ་གསར་གྲ་སྒྲིག་བྱེད་ཀྱི་ཟེར་ཚང་མ། ད་དེ་ང་ཚོ་ད་ད་དེ་གཙུག་ལག་ཁང་ག་ཞིག་གཙུག་ལག་ཁང་འགྲོ་ཡོད། ད་གཙུག་ལག་ཁང་སྟོན་འོ་ར་ནི་ག་འདྲ་ཚང་མ་ལོ་ལ། ད་ངས་ར་གཙུག་ལག་ཁང་འགྲོ་བསམ་ཟེར་ར་ཡ། ཡིན་ན་གཙུག་ལག་ཁང་འདིར་ཞིག་ར། པེན་ཌེ་མིག་གི་བན་རེད་ཟེར་ར། ཨ་ནི་སང་ཉིན་ལོ་གསར་ཚེས་པ་1་ལ་ནི་སྒོ་ཕྱེ་གི་རེད་ལ་ཟེར་ར། ཨ་ནི་གཙུག་ལག་ཁང་སང་ཉིན་མཇལ་ག་འགྲོ་ཡ་ཡོ། ད་གཙུག་ལག་ཁང་མཇལ་གཙུག་ལག་ཁང་ནང་ལོགས་ལ་མཇལ་ཡ་ར་མ་ཟེར་ར། ཨ་ནི་དགོང་དག་སང་ཉིན་སང་ཉིན་སོ་སང་ཉིན་ཡང་མིན་ན་ད་རེས་དགོང་དག་གླིང་སྐོར་ཞིག་འགྲོ་ཡ་ར། ཨ་ནི་ཡ། མར་ཀེ་ཊི་ནང་ལོགས་འཁྱམ་ག་འགྲོ་དོ་ཏེ་སི་ཡ་མ། ཡ་དེ་ཇིན་ཇར་ལེ་མོན་ཧ་ནི་ཊི་བཏུང་ག་ལེ་ཡིན། ཡ། དེ་ལ་མ་གཞི་ཡ། ཏེ་སི་ཁ་རེ་ཨིབ་ནིང་ག་དུས་གནམ་གཤིས་གྲང་མོ་འདུག་ཡ། འོ་ཅིག་ཏེ་སི་ཀོ་ཊི་འགྲོ་ཁྱོན་ལེན་པ་ཉིན་མོ་ད་སོ་ཤ་གཅིག་པོ་ཡོད་ཀ་ཧྥེ་རེ་ཤི་ཡ་ཨིབ་ནིང་ཡོད་གྲང་མོ་འདུག་ད་དེ་སི་པོ་ཊི་དེ་ག་རེ་ཡག་པོ་འདུག་དེར་ཟ་ར་བཏུང་ཡ་ཡ་མ་ཡ་ཡོད་ལ་མི་དེ་ཚོས་ཡ་མ་འགྲོ་ངེས་ཚོ་ཞིག་ཏོ་ལོ་ཤིང་དེ་ཡ་ཅོ་ཡ་མ། གཙུག་ལག་ཁང་རོ་ཞིག་ད་དེ་ལ། ད་ངས་ལས་ང་འགྲོ་བསམ་ས་ར་ཡིན་ན་ད་ངས་འགྲོ་དོན་དུ་དེ་ལ་མི་ཡུལ་མང་པོ་འདུག་ཡ། ཨ་ནི། བཏུང་བསྡད་ན་ནང་ལོགས་བཏུང་བསྡད་ཤག་ནང་ལོགས་བཏུང་བསྡད་ན་ད་སུ་འཇུག་པོ་འཇུག་བོ་རིང་ཆེ་ད། ངོ་ཅན་ཕྱི་ལོགས་བསྡད་བསྡད་ན་ཕྱི་ལོགས་བཏུང་གི་བཏུང་གི་ཡ་མ་མིག་ལྟ་ཡི་ལྟ་ཡི་ཡ། རོགས་པ་རོ་ཐུག་སི་བ་ར་ལས་ཅོ། ཨ་མ། ད་གཅིག་པུ་སོ་ལོ་ཊི་རིབ་ལ་གཅིག་ག་རེ་ཁེ་བཟང་འདུག་ལབ་ན་ཡོད་ར་སོ་སོ་པི་ལེ་ནིང་ག་ལ་འོར་ད། སོ་སོ་ག་ཅིག་འདོད་པའང་འགྲོ་ཡ་ད་ཡ་མ་བུ་ར། སོ་སོ་འགྲོ་ངེས་འགྲོ་ན་འགྲོ་འགྲོ་ངེས་མ་འགྲོ་ན་མ་འགྲོ་ཡང་སོ་སོ་གཅིག་བྱེད་ངེས་འགྲོ་ན་བྱེད་ར། སོ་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 ཊའི་མིང་ལ་ར། ད་རོགས་པ་ཡང་འགྲོ་ན་ད་རོགས་པ་ཁ་མཐུན་པོ་འགྲོ་ཡིན་ན་ད་ཡག་པོ་ད། ཁ་མཐུན་པོ་མེད་བྱེད་ཡ་བྱ་ན་ཅག་སང་པོ་ད་ཡ་ཡ་མ་ག་རེ། རོགས་པ་གཅིག་ཡར་འགྲོ་གི་ལ་གཅིག་མར་འགྲོ་གི་ལ་ར་ནི་དེ་ཞིག་ཁར་པི་ལེ་ནིང་པོ་ར་འཁྲུག་འགྲོ་ད། འདི། ཨ་གི་པབ་ལིག་དཀྱིལ་མ་ལ་ཀེམ་ར་འགྲོ་ཁྱི་བི་ལོག་གིང་འགྲོ་ཕྱིར་ར་དེ་འཚེར་པོ་འགྲོ་སྟོ་འདོད་འདུག་ད། ཡིན་ན་སེམས་ལ་ག་རེ་བསམ་ཡ་ར་བྱ་བ་ཟ་ཨ་ད་ཁོ་ཚོ་ད་ཚར་དང་པོ་ཚར་གཅིག་མ་མཐོང་གི་མ་རེད་བསམ་ཡ་བྱ་སང་ཉིན་མཐོང་གི་མ་རེད། སོ། ཁ་ངོ་ཚ་བར་ལས་བྱ་འོ་དེ་འདྲ་དེ་བྱ། བདེ་གླིང་ནང་ལོགས་ཡིན་ག་བྱ་ན་དེ་ངོ་རོ་ཚ་དུ་ཡ་ཁ་ཆེ་ན་སང་ཉིན་གནངས་ཉིན་དོ་གི་ཐུང་གུ་ར། ཨ་ནི་ཕྲུ་གུ་ཆུང་ཆུང་ཚོ་ཁ་ཤས་ཀྱི་གཉེར་རོ་རྩ་ཞིག་ད་ཡ་དེ་ཞིག་ངོ་ཚ་ཡ་བྱ། ད་ང་རང་གི་མེག་ལོར་གྷན་ཇི་ལ་ད་དགོང་དག་འཁྱམ་ག་འགྲོ་དུས་ངའི་མདུན་ལ་སུ་ཡོད། ཟླ་བ་ཡོད་རེད། ཨ་ནི་ཁོ་རང་ད་ལྟ་འདི་རེད་དེ། སྐད་ཆ་བཤད་ཤེས་ངོ་མ་རེད། ཨ་ནི་ཨམ་ཅོག་ཡི་གོ་གོ་མ་རེད། ཡིན་ན་ང་ཚོ་ལས་ཀ་བྱེད་ས་གཅིག་པ་རེད། རྡ་རམ་འདི་ག་རེ། ལྡེ་ར་ལྡུན་ལས་ཀ་བྱེད་ས་གཅིག་པ་རེད། དེ། ཁོ་རང་འདི་ཡིན་ཅེ་ང་ལ་འདི་མོག་མོག་ཁྱི་ལས་ཤི་མོག་མོག་ད་ང་རང་ཡི་རུབ་རྒྱ་ནི་ད་སྟེ་མེག་ལོར་གྷན་ཇི་ད་དགོང་དག་སྐོར་ར་རྒྱག་འདོད་ད། འདི་གཙུག་ལག་ཁང་གི་ལམ་ཁ་འདི་ནས་རེད། ཁོ་རང་ཡི་ཁ་ལག་ཟ་བ་ཟ་ཞོགས་ཀས་ལེན་པ། ཁོ་ཞོགས་ཀས་ག་རེ་བྱེད་དེ་ལེན་པ། ཞོགས་ཀས་ཁོ་སྐོར་ར་རྒྱག་དེ་ལས་སྐོར་ར་རྒྱག་བྱས་སྐྱིད་པོ་དེ་ལས་ཡོ་ཧེ་པི་དེ་ལས་ར་ནི་མེན་ཁ་ར་མེན་ཊ་ལི་གི་དེ་སྟེ་ཆེད་དེ་ལས་ཁ་ར་རི་ཕི་རེ་ཤི་རོ་ཆེད་དེ་ལས་ཁ་ཅིག་ན་ལས་ཀ་འགྲོ་དེ་འོ་ར་ང་ཚོ་ལས་ཀ་བྱེད་ད་ལྡེ་ར་ལྡུན་དེ་དེ་བྱེད་ར་ད་ཁོ་རང་ཡི་ཏེ་སི་ཡ་མོ་སྐོར་ར་རོ་རྒྱག་ར་རྒྱུ་བྱུང་ཤི། ད་དེ་རྡ་རམ་ས་ལ་འདི་སྒོར་གཞས་འདྲ་འདུག་ཤི་ཡ། པར་ཀིང་ལོ་འགྲམ་འདི་ལ་ཡ། སྒོར་གཞས་ལྟ་རོ་རྡ་རམ་ས་ལ་ཨ་ཅེ་ཡ། ཡོད་ནག་ཁུང་ཐོག་ཡོད་དེ་ཡ། ཨོ་མ་རི་གོ་དེ་དེ་ལ། མ་རི་གོ་མ་རི་གོ། མ་རི་གོ་ཁྱེད་ཤེས་མ་རེད། ཨ་ནི་གཟིགས་མོ་བ་གཟིགས་མཁན་ཚང་མ་ལ་ནི་བསྟན་འཛིན་ཕེ་མི་ལི་ཐོག་ནས་ནི་ལོ་གསར་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཁ་སང་ཉི་མ་ཁ་ཤས་ཤིག་ནས་ནི་ད་ཀླད་པ་ནང་མང་པོ་དཔེ་འགྲོ་དེ་ཤི་ར་སྐད་ཆ་ཞིག་ཡོད་ག་རེ་རོ་ཞིག་ལབ་ན་ཡོད། ད་ལོ་གསར་པ་སླེབས་ཡོད་ར། ང་ཚོ་བོད་པ་ཅིག་ལོ་གསར་སླེབས་ཡོད་རེད། ཨ་ནི་ད་འདི་ལ་ད་ང་རང་ད་ག་རེ་ཨིམ་པུ་རུབ་ག་རེ་བྱེད་དགོས་ན་འོ་བསམ་དེ་ཤི། ད་མིན་སི་ད་ངས་ཅིག་ནིའུ་ཡར་ག་ཅིག་རེ་ཛོ་ལུ་ཤན་ང་ག་རེ་འགྲོ་ཞིག་བྱ་དགོས་ན་བསམ་དེ་ཤི་ཡོད། ད་དེ་ནས་ནི་ང་སྐད་ཆ་གཉིས་རང་གཉིས་སླེབས་སོང་ར་ཡ་ཀླད་པ་ནང་ཡ། ད་ང་རང་གོམས་གཤིས་ཅིག་སྡུག་ཅག་ག་རེ་ཡོད་ལབ་ན་ཡོད་ར། གཉིད་ཡག་པོ་ཁུག་མེད་ཡ། མིན་སི་ད་ག་ལ་བར་ཆུ་ཚོད་11 12 དང་པོ་བར་དུ་ཨེ་འདྲ་ཉལ་ཨེ་འདྲ་བསྡད་དེ་ཡོད་ར། མ་ཉལ་ནས་ཡ་དང་པོ་གཉིས་པ་བར་དུ་ཡོད་ར། ཨ་ནི་ང་སོ་སོ་སོ་གོ་ད་ཧེལ་ཐི་ཀོན་ཤི་ཡས་བྱས་ནས་ཡ། འདི་བྱས་ག་རེ་གཉིད་དེ་ཚོ་མགྱོགས་པོ་ཁུག་ཡ་ཡིན། གཉིད་མང་པོ་ཁུག་ཡ་ཡིན་ཡ། མིན་སི་མང་པོ་ཁུག་ཡ་ལབ་ན་དགོང་དག་ཆུ་ཚོད་10་པ་ས་ཉལ་ནི་ཞོགས་ཀས་ཆུ་ཚོད་7་པ་ས་དང་6་པ་ས་ཡར་ལངས་ཡ་ག་ཅིག་ད། འགྲིག་བྱས་ད་ཀླད་པ་ནང་ཡ་ག་ཆགས་ཡོད་མེད་ཡ་ཨ་མ་སི་ར། ག་ཅི་ན་ན་ང་ཚོ་ཕི་ཟི་ཀ་ལི་ཧེལ་ཕི་ཟི་ཀ་ལི་ཕིཊ་གཅིག་པོ་གི་འགྲིག་གོ་མ་རེད་ར། ཕི་ཟི་ཀ་ལི་མཉམ་དུ་མེན་ཊ་ལི་གི་ཕིཊ་དགོས་རེད། མེན་ཊ་ལི་ཕིཊ་ཆགས་ཡ་ཆེད་དུ་གཉིད་དེ་གལ་ཆེ་ཤོས་རེད་དང་པོ་ཡིན་ཡ། ཨ་ནི་ཡ་དང་པོ་འོ་དེ་ཊ་རའི་བྱས་ཡ། ཨ་ནི་གཉིས་པ་དེ་ལ་ང་འདི་བྱས་ག་རེ་ང་ལས་ཀ་དགོངས་པ་དཔེ་མང་པོ་ཞུས་ཡོད་ར། ཨ་ནི་དེ་ཞིག་ད་ང་འོ་དེ་དགོངས་པ་དེ་གང་ཐུབ་ཐུབ་ཉུང་ཉུང་ཞུ་ཡ་ཡ། ཡིན་ས་ད་ཟླ་བ་གཅིག་ལ་ཚར་གཅིག་དགོངས་པ་འགྲོ་ད་ཚར་གཉིས་དགོངས་པ་འགྲོ་འོ་འདྲ་ཞུ་ཡ་གི་ཐབས་ཤེས་བཏང་ཡ་ར། ཨ་ནི་རྣམ་པ་ཚོ་གི་རང་ཚོ་གི་ཨ་ནི་ནིའུ་ཡར་གི་རེ་ཛོ་ལུ་ཤན་ག་རེ་ཡིན་ན་ནི་སྐུ་ཞིག་བ་ལ་ཀོ་མེན་ཊི་སེག་ཤན་ལ་བྲིས་རོགས་བྱེད། ག་ཟེར་ན་ན་རྣམ་པ་ཚོ་གི་ད་ག་རེ་ནིའུ་ཡར་རེ་ཛོ་ལུ་ཤན་འདི་ད་ག་ཅི་ཡག་པོ་འགྲོ་ཆོག་ག་ཟེར་ན་ང་ཡི་ཀོ་པི་བྱེད་ཡ་ར། ཨ་ནི་འདི་ན་ཞི་མི་གཞན་པ་ཅིག་གི་ཀོ་པི་བྱེད། ཨ་ནི་སོ་སོ་ག་ཅི་ག་རེ་ཐོར་ད་འདི་ཚོ་ག་རེ་ག་རེ་ཡོད་མེད་ཨ་ནི་ཞི་བ་ལ་ཤེར་བྱེད་རོགས་བྱེད། ཨ་ནི་འདི་སོང་ཙང་ཨ་ནི་བརྙན་ཐུང་ད་རང་མཚམས་བཞག་ཡ་ཡིན། ཨ་ནི་ཚང་མ་ལོ་ལོ་གསར་ལྕགས་པོ་བྱེད། ཨ་ནི་ལོ་གསར་ལ་ཡ་ཤོག་སྦག་སྤར་གཏོང་ད་ཡག་པོ་ཞིག་སྤར་མ་བྱེད་མེ་ཚིག་གིར་ད་ལས། ཨ་ནི་ཆང་ཨ་རག་ཞེ་དྲག་མ་མཆོད་ཚང་མ་ལོ། ཨ་ནི་ཡ་ཨ་ནི་ཚང་མ་ལོ་ཟིང་ཆ་གནང་གོ།